ད་འགོག་བདེན་ཟེར་ཡ་དེ། ད་ལམ་བདེན་ཟེར་ཡ་དེ་བཞི་ལ་ཡོད་རེད་པས་ལབ་ན། ད་ལྟ་ང་རང་ཚོ་རྒྱུད་ལ་ད་འགོག་བདེན་མངོན་དུ་བྱས་ཡོད་མ་རེད་པ། ད་ག་ནང་བཞིན་གྱི་འགོག་བདེན་ཐོབ་པར་བྱེད་ཡག་གི་ལམ་གྱི་བདེན་པ་དེ་ང་ཚོ་ད་མངོན་དུ་གྱུར་ཡོད་མ་རེད་པ། ཡོད་མ་རེད་དེ། ཡིན་ནའི་འགོག་པའི་བདེན་པ་ཟེར་ནས་བཤད་ཡག་གི་གཞི་རུ་དེ་གཙོ་བོར་དེ་རང་བཞིན་རྣམ་དག་གི་ཨ་ནི་སྟོང་པ་ཉིད་ཟེར་ཡག་ད་དེ་ཆགས་ཀྱི་ཡོད་རེད། རང་བཞིན་རྣམ་དག་ཅིག་ཡོད་པ་ཡིན་ཙང་གློ་བུར་རྣམ་དག་ཡོང་ཆོག་གི་ཡོད་རེད། རང་བཞིན་རྣམ་དག་མེད་ན་གློ་བུར་རྣམ་དག་ཡོང་ཐུབ་མ་རེད་པ། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་བཞིན་རྣམ་དག་ཨ་ནི་ག་སོགས་རེད་བོད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་རང་བཞིན་ཅན་གྱི་ཆོས་ཉིད་ཟེར་ཡ་ཅིག་རང་བཞིན་གྱིས་ཡོད་བསྡད་པ་ཅིག་ཆོས་ཅན་གྲུབ་ཕྱིན་ཆད་ལ་ཡ། ཁོ་བརྟེན་ནས་བཏགས་པའི་རང་བཞིན་དུ་གྲུབ་དགོས་རེད་མ་གཏོགས་བརྟེན་ནས་བཏགས་པ་མ་ཡིན་པའི་ཆོས་ཅན་གྲུབ་ལུགས་ཅིག་རྩ་